ཨོ་ལགས་སོ། ད་དེ་རིང་འདི་ང་ཚོ་འདི་ཨ་ནི་2006་གི་ད་ཅིག་སློབ་ཚན་གསར་བ། རྩ་བའི་གི་ད་དེ་སྔོན་ལ་མི་ཅིག་རིན་པོ་ཆེ་དང་ཨ་ནི་དགེ་བཤེས་མང་པོ་གིས་གསུང་ཆོས་གནང་རེད། དཔེ་མི་སྲིད་ད་སྐལ་བ་བཟང་པོ་རེད། སྐལ་བ་བཟང་པོ་ད་ཚང་མས་ཀྱིས་དེ་མཁྱེན་པ་རེད། བསོད་ནམས་རྒྱ་ཆེན་མོ་བསགས་ཡོད་རེད། བསོད་ནམས་བསགས་ཟེར་དུས་སྒང་ལ་ཨ་ནི་ཅིག་གསུང་ཆོས་ཞུས་ནས་ལམ་སང་གདོང་པ་ལ་འོད་རྒྱག་ཡོང་བ་དང་ཨ་ནི་ཅིག་ཡོན་ཏན་རྡོག་རྡོག་ཐོན་ཡ་གང་ཡང་ཡོད་མ་རེད། རྩ་བའི་གི་དད་པ་ཡོད་མེད་ལ་ལྟོས་པའི་སོ་སོ་གི་ཨ་མཆོག་ལ་ཐོས་པ་ཙམ་གྱིས་བག་ཆགས་བཟང་པོ་ཅིག་བཞག་ཡོད་རེད། འོ་དེ་སོང་དེ་རེད་བ། ད་སྐལ་བ་བཟང་པོ་དེ་ཟེར་མཁན་དེ་སོ་སོའི་ངོས་ནས་བརྩི་བ་མ་གཏོགས་ཅིག་མི་ཁྱོད་ཆོས་ཞུས་ནས་དཔེ་མི་སྲིད་ཡག་པོ་རེད་ཟེར་ནས་ཞུ་མཁན་བྱུང་ན་འདི་སོ་སོའི་ངོ་ལ་ཅིག་ང་རྒྱལ་སྐྱེ་ཡ་གི་རྒྱུ་ཉེན་ཁ་ཡོད་རེད་བ། སྐལ་བ་བཟང་པོ་ཟེར་མཁན་དེ་སོ་སོས་བརྩི་དགོས་རེད། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཅིག་ཕ་རྒྱུད་བུ་རྒྱུད་ནས་མར་ཅིག་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་གྱི་ཁོ་རྒྱུད་པ་ཚོ་ཡིན་པ་ཡིན་ཙང་སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད། ལས་འབྲས་རྣམ་གཞག་ཁས་ལེན་དགོས་རེད། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ཁས་ལེན་དགོས་རེད། དེ་འདྲའི་ཡིན་པ་ཡིན་ཙང་ད་ཆོས་དེ་འདྲས་ཅིག་ཐེག་པ་ཆེན་པོའི་གི་ཅིག་སྐྱེས་བུ་ཆུང་འབྲིང་ཆེ་འབྲིང་གི་ཅིག་ད་ལམ་ཐབས་ལ་མ་ནོར་བ་ཆ་ཚང་བ་ཅིག་ང་རང་ཚོའི་རྒྱུད་ལ་ད་ཅིག་མ་དགེ་བའི་བཤེས་གཉེན་གྱིས་བདའ་སྟེ་ང་རང་རྒྱུད་ལ་བག་ཆགས་བཟང་པོ་བཞག་ཡོད་ལ། ད་དེ་སྐལ་བ་བཟང་པོ་འདི་རེད་ཟེར་བ། ཕྱིའི་དཔལ་འབྱོར་དེ་བྱུང་བ་ཙམ་གྱིས་སེམས་ལ་སྤྲོ་སྣང་དང་ཡོང་གི་རེད། སྐལ་བ་བཟང་པོ་ཟེར་གང་ཡང་མ་རེད། ཁོ་རྒྱུན་མཐུད་དུ་འགྲོ་བ་ཡིན་ན་ཁོ་སོ་སོ་ལ་སྡུག་བསྔལ་གྱི་རྒྱུ་འགྲོ་བའི་ཉེན་ཁ་ཡོད་རེད་ཟེར་བ། ཨ་ལས་འཚམས་འདྲི་ཞུ་ཡ་ལས་ས། ཨ་ནི་ཚང་མ་ལ་དེ་ད་དེ་ལོ་གསར་པ་དེ་རང་ཚོ་ལ་སློབ་ཚན་འཚོགས་ཡ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རོགས་ཞུ་དེ་དེ། ཨོ་ཡ། ད་འདི་ནས་ཀྱི་ང་རང་ཚོ་སློབ་ཚན་གསར་པ་དེ་ཨ་ནི་བློ་སྦྱོང་ཟེར་མཁན་ད་དཔེ་མི་སྲིད་པའི་ཅིག་གལ་ཆེན་པོ། རྩ་བའི་གི་བློ་སྦྱོང་ཟེར་མཁན་དེ། ནང་པ་སངས་རྒྱས་པའི་ཆོས་ཀྱི་ངོས་ནས་བཤད་པ་ཡིན་ན། རྣམ་མཁྱེན་རྒྱལ་བའི་གོ་འཕང་ཡར་ཐོབ་ཡ་ལ། ང་རང་རྒྱུད་ཀྱི་བློ་དེ་མར་ཅིག་བརྟན་པོ་ཅིག་དང་ཡག་པོ་ཅིག་སྤུས་དག་པོ་ཅིག་བཟོ་དགོས་ཀྱི་རེད། རྩ་བའི་གི་ཅིག་ལམ་རིམ་ཟེར་མཁན་དང་བློ་སྦྱོང་ཟེར་མཁན་དང་དེ་འདྲའི་གི་ཐ་སྙད་མི་འདྲ་བ་ཅིག་ཡོང་བསྡད་ཡོད་རེད་ཟེར་རོ། ད་དེ་ནས་གི་རྩ་བའི་གི་བློ་སྦྱོང་དེ་ལ་ཨ་ནི་གཞོན་བྱེད་དགྲ་ཡི་བློ་སྦྱོང་། ད་ནམ་རྒྱུན་ང་ཚོ་ཡིན་ན་ཨ་ནི་བློ་སྦྱོང་ཚིག་བརྒྱད་མ་ཟེར་བ། ཨ་ནི་བློ་སྦྱོང་དོན་བདུན་མ། ཨ་ནི་བློ་སྦྱོང་སྙན་བརྒྱུད་ཆེན་མོ། བློ་སྦྱོང་ཉི་མའི་འོད་ཟེར། ཨ་ནི་བློ་སྦྱོང་མཚོན་ཆའི་འཁོར་ལོ། ད་དེ་འདྲས་ཀྱི་རྣམ་གཞག་གཞོན་བྱེད་དགྲ་ཡི་ད་ཅིག་མང་པོ་ཅིག་ཡོད་དེ་རེད་ཟེར་བ། དེ་འདྲས་ཡིན་པ་ད་ལྟ་སྐབས་འདིར་ང་ཚོ་ག་རེ་ཟེར་ན་ཨ་ནི་ཅིག་བློ་སྦྱོང་ཉི་མའི་འོད་ཟེར་དེ་ཏོག་ཙམ་མང་པོ་འགྲོ་འདུག་ཨ་ནི་བློ་སྦྱོང་ཉི་མའི་འོད་ཟེར་ནས་དེ་བསྟན་གྱི་བྱས། གཙོ་བོ་མི་སློབ་དཔོན་ཁ་སང་དགེ་བཤེས་འཆད་ཁ་བས་མཛད་པའི་བློ་སྦྱོང་དོན་བདུན་མའི་ཨ་ནི་རྩ་བའི་ཐོག་ནས་འདུག་ཟེར་བ། འགྲོ་དུས་དེ་དུས་ཚོད་ཞེ་དྲག་ཡོད་མ་རེད་ཟེར་བ་གསུངས་འདུག་བ། ད་དེ་ནས་ཀྱི་གཞོན་བྱེད་དགྲ་ཡི་བློ་སྦྱོང་ཟེར་བ། ཨ་ནི་དགེ་བཤེས་འཆད་ཁ་བས་ཀྱི་ད་ད་ལྟ་དེ་ཨ་ནི་ཁོ་རང་གིས་ད་བསྒྲིགས་གནང་པའི་བློ་སྦྱོང་དོན་བདུན་མ། རྩ་བའི་གི་དཔེ་ཆ་ཉུང་ཉུང་ཞེ་དྲག་རེད། ཚིག་ཉུང་ཉུང་ཅིག་ལ་ཨ་ནི་ཅིག་ཆོས་ཕུང་84000་གི་གནད་བསྡུས་པའི་ཨ་ནི་ཅིག་ད་དོན་དག་ཆེན་མོ་ཅིག་དེ་འདྲས་ཅིག་རེད་ཟེར་བ། དགོངས་དག་དགེ་བཤེས་ལགས། ཡང་བསྐྱར་ཅིག་གསུང་རོགས་གནང་། ལགས། ཡང་བསྐྱར་ཅིག་གསུང་རོགས་གནང་། ཨ་ལས་རེད། ད་ད་ལྟ་གཞོན་བྱེད་དགྲ་ཡི་བློ་སྦྱོང་འདི་ལ་ད་མང་པོ་ཞིག་ཐོན་སོང་ཨ། ད་དེ་འདྲའི་གི་གཞོན་བྱ་བྱེད་མཁན། གཞོན་བྱེད་དགྲ་ཡི་ད་ནི་གཞོན་བྱེད་རེད་བ། གཞོན་བྱེད། ད་དེ་འདྲའི་གི་གཞོན་བྱ་བྱེད་མཁན་གྱི་ཨ་ནི་བློ་སྦྱོང་དེ་ལ། ཨ་ནི་སློབ་དཔོན་དགེ་བཤེས་འཆད་ཁ་བ་རེད་བ། ཨ་ནི་དགེ་བཤེས་འཆད་ཁ་བ་གི་ཨ་ནི་ཆོས་ཕུང་84000་གི་གནད་བསྡུས་པའི་ཨ་ནི་བློ་སྦྱོང་དོན་བདུན་མ་ཟེར་མཁན་ད་ཅིག་ཚིག་ཉུང་ཉུང་ཅིག་ལ་དོན་རྒྱ་ཆེན་པོ་བསྡུས་མཁན་ད་སྙིགས་མ་ལྔ་བདོའི་གི་ད་དེ་འདྲའི་སྐབས་ལ་ཨ་ནི་བློ་སྦྱོང་འདི་དེ་ཨ་ནི་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པ་ལ་ད་དེ་འདྲ་རྒྱ་མིས་རྒྱ་སྐད་ཐོག་ལ་མང་པོ་བསྒྱུར་ལ་འདུག་དེ་འདྲའི་གི་དཔེ་གལ་ཆེན་པོ་ཅིག་རེད་ཟེར་བ། འོ་དེ་བློ་སྦྱོང་། བློ་སྦྱོང་ཟེར་མཁན་དེ། དེ་འདྲའི་གི་བློ་སྦྱང་ཡག་གི་བློ་དེ། ཕར་ཕྱོགས་ཕྱི་ལོགས་ཀྱི་ཅིག་ས་དང་རི་དང་ཤིང་ནགས་འདི་འདྲའི་ལ་དགོངས་པ་བཞེས་ཡ་ཡོད་མ་རེད་ཟེར་བ། འདི་ང་རང་ཚོ་གི་རྒྱུད་ཀྱིས་བསྡུས་པའི་ཐོག་མ་མེད་པ་ནས་ཅིག་རྒྱུད་ཀྱིས་བསྡུས་པའི་དེ་འདྲའི་གི་ཅིག་ད་བློ་ཟེར་མཁན་ཅིག་དེ་འདྲའི་སྟེང་ནས་ཀྱི་ད་དགོངས་པ་བཞེས་དགོས་རེད་ཟེར་བ། ད་དེ་འདྲའི་བློ་ཟེར་བ་སྦྱོང་ཟེར་གཉིས་ལ་བློ་སྦྱོང་ཟེར་གྱི་འདུག་དེ་འདྲའི་གི་བློ་དེ་ཡང་ ང་རང་ཚོའི་རྒྱུད་ལ་ཉིན་ཞག་གཅིག་ལ་བློ་ཁྲི་ཕྲག་འབུམ་ཕྲག་སྐྱེ་གི་ཡོད་རེད་ཟེར་བ། དཔེར་ན་མཐར་བསྡུས་ན་ང་རང་ཚོའི་དབང་ཤེས་ལྔ་རེད་བ། དབང་ཤེས་ལྔ་སྐྱེ་གི་འདུག་བ། འདི་དེ་འདྲའི་གི་ཅིག་མིག་ཤེས་རྣ་ཤེས་ལྕེ་ཤེས་ཟེར་མཁན་དེ་ཕྱི་གི་མ་གཟུགས་སྒྲ་ཡུལ་དུ་བྱེད་མཁན་འདི་ཚོ་ལ་སྐབས་འདིར་བློ་སྦྱོང་ཟེར་མཁན་བློ་དེ་དགོས་ཡ་ཡོད་མ་རེད་ཟེར་བ། ད་གཅིག་ང་རང་ཚོའི་རྒྱུད་ལ་ད་ཉིན་རེ་ཉིན་ཞག་གཅིག་ལ་བློ་མང་པོ་ཞིག་སྐྱེ་བ་རེད་ཟེར། བློ་ཡག་སྡུག་མང་པོ་ཅིག་སྐྱེ་གི་རེད་ཟེར་བ། འོ་འདི་འདྲའི་གི་ནང་ནས་ཡང་ཨ་ནི་ཁ་ཤས་ལ་ཡང་འདི་འདྲའི་བློ་སྦྱོང་ཟེར་མཁན་སྐབས་འདིར་ཡོང་མི་དགོས་ཡོད། ད་ག་ལེ་ག་ལེ་མར་སླེབས་ཀྱི་རེད་ཟེར་བ་གསུངས་འདུག་ད་དེ་འདྲའི་གི་བློ་སྦྱོང་ཟེར་མི་བློ་དེ་སུའི་རྒྱུད་ལ་ཡོད་རེད་ཟེར་ན་ཨ་ནི་ང་རང་ཚོའི་རྒྱུད་ལ་ཡོད་རེད། ད་དེ་འདྲའི་བློ་དེ་ཨ་ནི་ཐོག་མ་ད་ཡག་པོ་ངོས་འཛིན་དགོས་རེད་ཟེར་བ། དེ་འདྲའི་བློ་དེ་བཏགས་དོན་བཙལ་ནས་རྙེད་ཡ་ཡོད་རེད་ཟེར་ན་འདི་རྙེད་ཡ་ཡོད་མ་རེད། ཡང་ཡོད་མ་རེད་ཟེར་ན་འདི་ཡོད་རེད། ཐ་སྙད་དུ་ཁོ་བྱ་བ་བྱེད་ཀྱི་རེད་ཟེར་བ། ད་དེ་འདྲའི་བློ་སྦྱོང་ཟེར་བའི་བློ་དེ་ལ་ཨ་ནི་གཅིག་ཡག་གི་ཆ་གཅིག་དང་སྡུག་གི་ཆ་གཉིས་ཡོང་ཆོག་གི་འདུག་ཟེར་བ། ང་རང་ཚོ་ནམ་རྒྱུན་གཅིག་ཨ་ནི་གཅིག་བློ་མ་སྐྱེས་པ་སྐྱེས་པར་བྱེད་པ། སྐྱེས་ནས་ཡར་གོང་འཕེལ་དུ་བྱེད་པ། དེ་འདྲའི་གི་ཅིག་དགེ་བའི་བྱ་བ་ཡར་གོང་དུ་བྱེད་པ་ལ་སློབ་སྦྱོང་བྱས་ནས་ང་རང་སྤྱི་ཚོགས་ནང་ལ་ད་སློབ་སྦྱོང་བྱས་ཟེར་ཡིན་རོགས་ཡར་རྒྱས་བཏང་ཡ་ཞིག་འདུག་ཨ། དེ་འདྲའི་བློ་སྦྱོང་དང་བློ་སྦྱོང་གཅིག་དང་། གཅིག་དེ་སྐྱོན་གྱི་ཆ་ནས་མར་ཟད་ཡ། མེད་པ་བཟོ་ཡ། འོ་དེ་འདྲའི་རིགས་གཉིས་ཡོང་ཆོག་གི་རེད་ཟེར་བ། ད་ད་ལྟ་ཅིག་ང་རང་ཚོ་གི་བློ་སྦྱང་ཟེར་མཁན་དེ། རྩ་བའི་སྐབས་འདིར་ཨ་ནི་བློ་སྦྱོང་དོན་བདུན་སྐབས་སུ་གཙོ་བོ་དེ་བདག་གཞན་མཉམ་བརྗེ་རེད་བ། ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་ཀྱི་ཅིག་མན་ངག་བྱང་ཆུབ་སེམས་བསྐྱེད་ཚུལ་གསུངས་པ་ཡིན་ཙང་། གཙོ་བོ་དེ་ད་ལྟ་སྐབས་འདིར་བློ་སྦྱོང་ཟེར་མཁན་དེ་བློ་སྦྱང་ཡ་མེད་པ་བཟོ་ཡ་གཙོ་བོ་སྦྱང་ཡ་དེ་ཨ་ནི་རང་གཅེས་འཛིན་ད་ཐུག་བསྡད་དགོས་རེད་ཟེར་བ། སློབ་དཔོན་འཆད་ཁ་བས་ལེ་ལན་ཐམས་ཅད་གཅིག་ལ་བདའ། ད་མ་བྱུང་བ་ཐམས་ཅད་སུའི་རྐྱེན་གྱིས་བྱུང་བ་རེད་ཟེར་ན་སོ་སོའི་རྒྱུད་ཀྱི་རང་གཅེས་འཛིན་དབང་གིས་བྱུང་བ་རེད་གསུངས་རོ། དེ་འདྲའི་གི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཟེར་ནས་བློ་སྦྱོང་དེ་ཨ་ནི་ཅིག་རྩ་བའི་གི་བློ་སྦྱོང་ཚུལ་དེ་ལ་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་བློ་སྦྱོང་ཚུལ། སྐྱེས་བུ་འབྲིང་དང་ཡང་ཐུན་མོང་གི་བློ་སྦྱོང་ཚུལ། ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་སྐྱེས་བུ་ཆེན་པོ་དང་ལམ་གྱི་བློ་སྦྱོང་ཚུལ་མང་པོ་ཡོད་རེད། སྐབས་འདིར་བློ་སྦྱོང་ཟེར་ནས་ཨ་ནི་ཐེག་པ་ཆེན་པོའི་རིགས་ཅན་དབང་པོ་རྣོན་པོ། ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྐྱེ་ཡ། ཨ་ནི་བདག་གཞན་བརྗེ་བ། ཨ་ནི་དེའི་སྟེང་ནས་ཨ་ནི་ཅིག་བདག་གཞན་མཉམ་པར་བྱེད་པའི་སྒོ་ནས་ཨ་ནི་གཏོང་ལེན་སྒོམ་ཡ་ད་གཙོ་བོ་འདི་ཆགས་དགོས་རེད་ཟེར་བ། སྐབས་འདིར་བློ་སྦྱང་ཡ་དེ། དེ་འདྲའི་གི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་ལ་ཨ་ནི་འདུག་མན་ངག་མ་སོང་ན་ཨ་ནི་ཅིག་སྔོན་མ་རྒྱ་གར་ལ་ད་ཅིག་མན་ངག་སྒྲུབ་པའི་བྱང་ཆུབ་སེམས་བསྐྱེད་ཚུལ་རེད་བ། བདག་གཞན་མཉམ་བརྗེའི་སྒོ་ནས་ཨ་ནི་བྱང་ཆུབ་སེམས་བསྐྱེད་ཚུལ་དང་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི་བློ་སྦྱངས་ནས་བྱང་ཆུབ་སེམས་བསྐྱེད་ཚུལ། ཨ་ནི་རླབས་ཆེན་སྤྱོད་བརྒྱུད་ཟེར་དེ་འདྲའི་གི་ད་སྔོན་མ་རྒྱ་གར་ནང་ལ་རིམ་པ་གསུམ་འདྲ་བོ་བྱུང་བ་རེད། ད་ད་ལྟ་འདི་ཅིག་བློ་སྦྱོང་དོན་བདུན་མ་ཟེར་ཨ་ནི་ཅིག་དགེ་བཤེས་འཆད་ཁ་བས་མཛད་པའི་ད་ཨ་ལས་ལོ་རྒྱུས་ཏོག་ཙམ་ཞུ་ན་མ་གཏོགས་ཅིག་ཡང་གསལ་པོ་ཆགས་ཀྱི་མ་རེད་ཟེར་བ། དེ་ནས་བརྒྱུད་པ་འགྲོ་བ་དེ་ཨ་ནི་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་ཀྱི་ཨ་ནི་ཅིག་མ་རྗེ་བྱམས་པ་མགོན་པོ། དེ་ནས་འཕགས་པ་ཐོགས་མེད་ནས་བརྒྱུད་ནས་ཨ་ནི་ཅིག་ཇོ་བོ་རྗེ། འདི་འདྲ་བྱས་ནས་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ད་སེམས་བསྐྱེད་ཚུལ་གཅིག་རེད་ཟེར་བ། གཅིག་དེ་རྗེ་བཙུན་སྟོན་པ་བཅོམ་ལྡན་འདས་ནས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཨ་ནི་མགོན་པོ་ཀླུ་སྒྲུབ་སློབ་དཔོན་ཟླ་བ་གྲགས་པ་བརྒྱུད་ནས་ཀྱི་ཨ་ནི་ཅིག་ཟབ་མོ་ལྟ་བརྒྱུད་ཟེར་མཁན་ཅིག་ཨ་ནི་ཅིག་སེམས་བསྐྱེད་ཚུལ་བློ་སྦྱོང་གཅིག་བྱས། གཅིག་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་ཨ་ནི་འཇམ་དཔལ་དབྱངས་ཅིག་ཞི་བ་ལྷ་ནས་བརྒྱུད་པ་རེད་བ། ཞི་བ་ལྷ། ཨ་ནི་ཞི་བ་ལྷ་ནས་བརྒྱུད་པའི་ཨ་ནི་ད་ལྟ་བླ་མ་གསེར་གླིང་ད་དེ་དེ་བར་སློབ་དཔོན་མང་པོ་ད་གང་ག་མིང་གྲངས་སུ་མི་འདུག་ཨ་ནི་ཅིག་གསེར་གླིང་པ་བྱས། གསེར་གླིང་པ་ནས་ཨ་ནི་ཇོ་བོ་རྗེ་ལ་འདུག་སེ་བརྒྱུད་ནས་ཨ་ནི་མན་ངག་གསུམ་གྱི་སྒོ་ནས་ཨ་ནི་ཅིག་བློ་སྦྱོང་བྱང་ཆུབ་སེམས་བསྐྱེད་ཚུལ་དེ་གསུང་དགོས་རེད་ཟེར་བ། ད་ད་ལྟ་སྐབས་འདིར་ང་ཚོ་བློ་སྦྱོང་དོན་བདུན་མ་ཟེར་མཁན་མི་ད་ཁོའི་མན་ངག་བརྒྱུད་པ་འགྲོ་དེ་གཙོ་བོ་མི་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ནས་ཨ་ནི་ཞི་བ་ལྷ་བྱས། ཨ་ནི་ཞི་བ་ལྷ་ནས་ཀྱི་ད་འདི་ནས་ཀྱི་རིག་པའི་ཁུ་བྱུག་ཆེ་ཆུང་གཉིས་བྱས། ད་འདི་ནས་ཀྱི་ཨ་ནི་ད་ལྟ་འདི་ཡོད་རེད་ག་ས་གསེར་གླིང་པ། གསེར་གླིང་པ་ནས་ཇོ་བོ་བརྒྱུད་ནས་ཨ་ནི་འདི་རླབས་ཆེན་སྤྱོད་བརྒྱུད་ཟེར་བ། རླབས་ཆེན་མོ་ཐེག་པ་ཆེན་པོའི་རིགས་ཅན་དབང་རྣོན། སྤྱིར་བཏང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཅིག་སེམས་བསྐྱེད་ཚུལ་འདི་ཚོ་དེ་ཨ་ནི་ཅིག་དབང་པོ་རྟུལ་རྟུལ་རྣོན་རྣོན་དབང་པོ་རྟུལ་པོ་དང་རྣོན་པོ་གང་ག་གིས་ཅིག་ཉམས་སུ་བླང་ཐུབ་ཡ་ཞིག་ཡོང་གི་རེད། ད་ད་ལྟ་ཅིག་རླབས་ཆེན་སྤྱོད་བརྒྱུད་ཟེར་མཁན་དང་ཨ་ནི་ཟབ་མོ་ལྟ་བརྒྱུད་སྒོ་ནས་ད་དེ་འདྲའི་སེམས་སྦྱོང་ཚུལ་ཟེར་མཁན་དེ་ཨ་ནི་དབང་པོ་རྣོན་པོ་ཤ་སྟག་དེ་འདྲའི་ཅིག་སྒང་ལ་ད་དབྱེ་བ་ཕྱེ་དགོས་ཟེར་བ་སོ། ད་ད་ལྟ་ཇོ་བོ་རྗེ་གིས་ཨ་ནི་ཅིག་དེ་འདྲའི་གི་ཅིག་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཟེར་བ་དང་སེམས་བསྐྱེད་ཚུལ་དེ་མན་ངག་དེ། རྩ་བའི་གི་དེ་འདྲའི་གི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་མན་ངག་དེ་རྒྱ་གར་ནང་ལ་ཡོད་རེད་བ་ཟེར་བ། རྡོ་རྗེ་གདན་ལ་ཨ་ནི་ཅིག་དཔལ་ནཱ་ལེནྡྲ་ལ་ཨ་ནི་ཇོ་བོ་རྗེ་གི་དགེ་རྒན་བསམ་གྱིས་མི་ཁྱབ་པ་དེ་འདྲ་འདུག་ཨ། ཐ་ན་རྗེ་བཙུན་སྒྲོལ་མ་དང་རྗེ་བཙུན་སྒྲོལ་མ་དངོས་སུ་ཞལ་གཟིགས་ཀྱི་ཡོད་རེད་ད། བཀའ་སློབ་གནང་གི་ཡོད་རེད་བ། ཇོ་བོ་རྗེ་ལ། ཨ་ནི་འདི་ནས་ཞུ་ཆོག་གི་ཡོད་རེད་བ། ཡིན་ནའི་འདི་འདྲའི་སྐུ་མདུན་ནས་མ་ཞུས་བྱས། ཨ་ནི་གསེར་གླིང་པའི་བླ་མ་གསེར་གླིང་པའི་སྐུ་མདུན་ནས་ཕར་ཟླ་བ་མང་པོ་ཅིག་ཕ་ཡུལ་ནས་དེ་འདྲའི་གི་ཕེབས་དགོས་བྱས། ཨ་ནི་ཕ་གི་ལ་འདི་འདྲའི་གི་བློ་སྦྱོང་གི་ཉམས་ལེན། དེ་འདྲའི་གསེར་གླིང་པ་དེ་ལ་ཨ་ནི་ཅིག་ད་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱོང་དེ་མན་ངག་བྱས། ཨ་ནི་ཟབ་མོ་ལྟ་བརྒྱུད་དང་གང་ག་ཚང་ནས་དེ་འདྲའི་གི་ད་མན་ངག་གསུམ་གྱི་སྒོ་ནས་ཨ་ནི་བླ་མ་གསེར་གླིང་པས་ཨ་ནི་ཇོ་བོ་རྗེ་ལ་གནང་བྱས་དེ་འདྲ་བྱུང་བ་རེད་ཟེར་བ། ད་འདི་བར་དུ་རྒྱ་གར་གྱི་ད་བྱུང་རིམ་རེད་ཟེར་བ་མན་ངག་བྱས་ཙང་ཇོ་བོ་རྗེ་བླ་མ་གསེར་གླིང་པའི་སྐུ་མདུན་ལ་དེ་འདྲའི་གི་བྱང་ཆུབ་སེམས་དཔའི་བདག་གཞན་མཉམ་བརྗེ་གི་ད་བྱང་ཆུབ་སེམས་དཔའི་གདམས་ངག་ཞུ་དགོས་ཡ་དེ། ད་ཅིག་བླ་མ་གསེར་གླིང་པ་ལ་ཇོ་བོ་རྗེ་སྐྱེ་བ་མང་པོ་ནས་ཀྱི་ད་ཁོ་འབྲེལ་བ་ཡོད་པའི་རྟགས་རེད་ཟེར་བ། གཞན་རྒྱ་གར་ལ་ཞུ་ཆོག་རེད་བ་ཟེར་བ། དེ་འདྲའི་གི་ད་དེ་འདྲའི་བྱང་ཆུབ་སེམས་དཔའི་ཁོ་བཀའ་བབས་དཔེར་ན་ཡོང་འདུག་བ། ང་ཚོ་རྗེ་བཙུན་མི་ལ་རས་པ་ཨ་ནི་ཅིག་བླ་མ་མར་པའི་གི་དྲུང་ནས་ཀྱི་དེ་འདྲའི་ཉེས་རྡུང་དང་སྡུག་པོ་བཏང་ན་ཡང་ཁོ་མངོན་པར་སངས་རྒྱས་དགོས་ཡ་དེ་འདྲའི་གི་སྐྱེ་བ་སྔ་མའི་ལས་འབྲས་དེ་ཡོང་གི་རེད་ཟེར་དྲི་བ་སླེབས་ཀྱི་རེད་བ། ཡིན་གཅིག་མིན་གཅིག་ཇོ་བོ་རྗེ་ཨ་ནི་གསེར་གླིང་ཕ་གི་ལ་རྒྱ་མཚོ་ནང་ལ་ཉི་མ་མང་པོ་ཕེབས་པ་ག་རེ་རྒྱ་གར་ནང་ལ་ཡོད་རེད་ཟེར་བ། མཁས་པ་བསམ་གྱིས་མི་ཁྱབ་པ་ཇོ་བོ་རྗེ་དགེ་རྒན་མང་པོ་ཡོད་རེད། དཔེར་ན་ལེནྡྲ་ལ་འདུག་བ། ད་དེ་ཚོ་མིང་མཚན་ཚོ་དྲན་གྱི་མི་འདུག་མ་གཏོགས་ཅི། འོ་དེ་རེད། ད་བཀའ་བབས་ཀྱི་ཁོ་རང་ལས་འབྲས་ཡོད་རེད་བ། ང་རང་ཚོ་ད་ཅིག་རྒྱ་ནག་ཕྱོགས་ལ་ཡིན་ན་ཨ་ནི་ག་རེ་ད་ལྟ་འོད་དཔག་མེད་ཟེར་ཁོ་རང་བཀའ་བབས་ཡོད་རེད་བ། བོད་ཕྱོགས་ལ་ནི་སྤྱན་རས་གཟིགས་ཟེར་ཁོ་སྐྱེ་བ་སྔ་མའི་ལས་འབྲས་ཐོབ་ཀྱི་དེ་འདྲའི་ཡོང་གི་ཡོད་རེད་ཟེར་བ། ད་དེ་ནས་ཀྱི་ད་ལྟ་བར་དུ་ཨ་ནི་ཅིག་མན་ངག་ཅིག་བྱུང་རིམ་འདྲ་བོ་དེ་ཨ་ནི་ད་རྒྱ་གར་ལ་རེད་བ། ད་དེ་ནས་ཀྱི་ཨ་ནི་ཅིག་བོད་ལ་མ། ད་རྒྱ་ནག་ལ་དེ་འདི་སྔོན་ལ་ཕལ་ཆེར་རྒྱ་ནག་དང་གཞན་མིན་སྔོན་ལ་བྱུང་ས་ཡོད་རེད་ཟེར་བ། ད་བོད་ལ་ཨ་ནི་ཇོ་བོ་རྗེ་གི་ད་འདི་སྒྲོལ་མའི་ལུང་བསྟན་ནས་ཨ་ནི་ཁྱོད་རང་བོད་ལ་ཕེབས་དགོས་རེད། ཨ་ནི་ཇོ་བོ་རྗེ་བོད་ལ་ཕེབས། ཨ་ནི་དེ་འདྲའི་གི་ད་བླ་མ་གསེར་གླིང་པའི་སྐུ་མདུན་ནས་མན་ངག་ཅིག་ད་བདག་གཞན་མཉམ་བརྗེ་གི་སེམས་བསྐྱེད་ཚུལ་མན་ངག་གཉིས་ཀ་བསྣམས་ཕེབས་ནས། ཨ་ནི་བོད་ལ་མི་རྒྱལ་བ་འབྲོམ་སྟོན་པ། རྒྱལ་བ་འབྲོམ་སྟོན་པ། རྒྱལ་བ་འབྲོམ་སྟོན་པ་ཟེར་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། དེ་འདྲའི་མན་ངག་དེ་ཨ་ནི་ཁོང་གནང་། ཨ་ནི་ཁོང་གི་དགེ་ཕྲུག་ད་བཀའ་གདམས་སྐུ་མཆེད་གསུམ་ཟེར་གྱི་འདུག་བ། ཨ་ནི་ག་རེ་པོ་ཏོ་བ་བྱས་སྤྱན་སྔ་བ། ཨ་ནི་ཕུ་ཆུང་བ་རེད། ཨོ་དེ་གསུམ་གནང་ཞིང་། ད་འདི་གི་གསུམ་གྱི་ནང་ནས་ཀྱི་ད་གཙོ་བོ་འདྲ་བོ་དེ་ཨ་ནི་པོ་ཏོ་བ། བླ་མ་པོ་ཏོ་བའི་དགེ་ཕྲུག་དེ་ལ་ཨ་ནི་གླང་ཤར་གཉིས་བྱས་ཤར་བ་དང་ཨ་ནི་གླང་རི་ཐང་པ་ཟེར་བ། ད་འདི་གཉིས་ཀྱི་ནང་ནས་ཨ་ནི་ད་ལྟ་འཆད་ཁ་བ་ཟེར་མཁན་དེ་དགེ་བཤེས་འཆད་ཁ་བ་དེ་ཨ་ནི་ཤར་བའི་དགེ་ཕྲུག་ད་དེ་འདྲའི་ཅིག་ད་བརྒྱུད་པ་མ་དེ་འདྲའི་འཕེལ་སྟངས་དེ་འདྲ་རེད། ད་འདི་ཚོ་གནད་འགག་རེད་ཟེར་བ། འདི་ཚོ་སངས་རྒྱས་ས་གནས་ཀྱི་བྱང་ཆུབ་སེམས་དཔའི་གི་ད་བྱུང་རིམ་དང་བདག་གཞན་མཉམ་བརྗེ་གི་སངས་རྒྱས་བཅོམ་ལྡན་འདས་ནས་མར་རྒྱུན་མཐུད་ནས་བརྒྱུད་པ་ཡོང་ཡག་གི་སྐོར་འདི་ཚོ་བྱིན་རླབས་ཆེན་པོ་རེད་ཟེར་བ། ད་དེ་ནས་ཀྱི་གཙོ་བོ་ཨ་ནི་དགེ་བཤེས་འཆད་ཁ་བས་ད་ཅིག་བློ་སྦྱོང་དོན་བདུན་མ་དེ་ད་ག་འདྲའི་འདྲ་བོ་ཅིག་ཐུགས་ལ་ཉམས་བཞེས་གནང་དགོས་ཡ་ག་འདྲ་བྱུང་བ་ཟེར་ན། ཨ་ནི་དགེ་བཤེས་གླང་རི་ཐང་པས་མཛད་པའི་ཨ་ནི་བློ་སྦྱོང་ཚིག་བརྒྱད་མ་ཟེར་ཞིག་རེད་བ། བློ་སྦྱོང་ཚིག་བརྒྱད་མ་དཔེ་མི་སྲིད་པའི་ད་ཅིག་ཚིག་དཔེ་མི་སྲིད་པའི་ད་ནུས་པ་ཆེན་པོ་དང་ཞེ་པོ་ཅིག་རྩ་ཆེན་པོ་རེད། ད་དེ་འདྲས་ཅིག་ཉི་མ་ཅིག་རྩ་བའི་གི་དགེ་བཤེས་འཆད་ཁ་བ་ཁོ་རང་ཨ་ནི་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་ཅིག་རེད་དོ། ཨ་ནི་ཁོ་རང་བརྒྱུད་པ་བྱས་པ་ཡིན་ན་ཨ་ནི་ཅིག་སྔགས་འཆང་རྙིང་མའི་བརྒྱུད་པ་ཅིག་འདི་འདྲས་ཅིག་རྙིང་མའི་ཆོས་གནང་མཁན་ཅིག་རེད་གསུང་གི་འདུག་ལོ་རྒྱུས་ནང་འདུག་ཨ་ནི་འདི་ནས་ཀྱི་ད་ཅིག་རྙིང་མ་གི་ཆོས་གནང་ཡས་བྱང་ཆུབ་སེམས། བྱང་ཆུབ་སེམས་དཔའི་སྐོར་དེ་གདམས་ངག་མེད་ན་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་མ་ཐོབ་པ་དང་གཞན་གྱི་ཨ་ནི་ཅིག་གཞན་དོན་རྒྱ་ཆེན་པོ་ཅིག་གནང་མ་ཐུབ། དེ་འདྲའི་དགོངས་དེ་སྐབས་ལ་ཨ་ནི་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དེ་མ་ཅིག་ཉི་མ་ཅིག་ཕྱག་ལ་དཔེ་ཆ་ཅིག་གཟིགས་གཟིགས་བྱས། ད་གཟིགས་པའི་སྐབས་ལ་དེ་འདྲའི་དེ་ནང་ལ་ད་རྩི་རང་ཚིག་བློ་སྦྱོང་ཚིག་བརྒྱད་མ་ཟེར་ཚིག་མང་པོ་ཡོད་རེད་བ། འདི་ནས་གཙོ་བོ་དེ་ཨ་ནི་ཚིག་དེ། གྱོང་ཁ་རང་གིས་ལེན་པ་དང་ཟེར་བ། གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་ཕུལ་བ་དང་ཟེར་མཁན་ད་ཚིག་འདི་འདྲའི་ཅིག་གཟིགས་འདུག་བ། ད་ལྟའི་ཚིག་དང་འདྲ་གི་མི་འདུག་ད། དེ་འདྲའི་མཐོང་དུས་སྒང་ལ་ཨ་ནི་ཅིག་བློ་ལ་ད་དངོས་གནས་དྲང་གནས་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་ཕུལ་བ་དང་ཟེར། ད་དེ་འདྲའི་གི་བླ་མ་དེ་གནང་མཁན་དེ་སུ་ཡིན་ན་བསམ་ནས། ད་འདི་དངོས་གནས་དྲང་གནས་ཚིག་འདི་དཔེ་མི་སྲིད་པའི་གལ་ཆེན་པོ་དང་རྩ་ཆེན་པོ། གཞན་དོན་སྒྲུབ་ཡ་ཆེད་དུ་རེད་ཤག་བསམ་ནས་ཨ་ནི་རྩད་བཅད་ནས་ཕེབས་དེ་འདྲའི་ད་དེ་གསུངས་པ་གསུངས་འདུག་རོ། དགེ་བཤེས་གླང་རི་ཐང་པ་དེ་དཔེ་མི་སྲིད་པའི་ད་ཅིག་ཐེག་པ་ཆེན་པོའི་ཉམས་ལེན་ཞེ་པོ་ཅིག་གནང་མཁན་ཅིག་ད་རེད་འདུག་བ་ཟེར། ཨ་ནི་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་ཕུལ་བ་དང་། ཉི་མ་གཅིག་ཨ་ནི་ཅིག་དགེ་བཤེས་གླང་རི་ཐང་པས་ཁོང་ཆོས་གསུང་བསྡད་པའི་སྐབས་ཅིག་ལ། ཨ་ནི་ཨ་མ་ཅིག་ཡོང་ནས་སྤུ་གུ་ད་ལོ་1-2་འདྲ་བོ་ཅིག་འཁྱེར་ཡོང་ནས་ཨ་ནི་དགེ་བཤེས་གླང་རི་ཐང་པའི་པང་ཁར་མར་བཞག་ནས་འདི་ཁྱོད་རང་སྤུ་གུ་རེད་ད། ད་དངོས་གནས་དགེ་བཤེས་གླང་རི་ཐང་པ་ད་དགེ་བཤེས་ཅིག་རེད་བ། ཚུལ་ཁྲིམས་གཙང་མ་འགྱུར་བ། ད་དེ་འདྲའི་གི་ཅིག་ཆོས་ཞུ་མཁན་ད་དེ་འདྲའི་ཆོས་ཞུ་མཁན་གང་ཧང་འགྲོ་ས་ནས། ད་དེ་འདྲའི་སྐྱེ་དམན་དེ་དཔེ་ཟབ་ཆེན་རེད། ང་ཚོ་དགེ་བཤེས་རྩར་དེ་འདྲའི་སྤུ་གུ་ཅིག་བཞག་ནས་ཨ་ནི་དགེ་བཤེས་གླང་རི་ཐང་པས་གའི་སྐུ་གསུངས་ཡོད་མ་རེད། ཨ་ནི་སྤུ་གུ་འདི་ཉར་མ། དངོས་གནས་བྱམས་སྐྱོང་བྱེད་སློབ་སྦྱོང་སྤྲད། ཉི་མ་གཅིག་མིན་ཡང་ཨ་མ་དེ་ཡོང་ནས་ད་ངའི་སྤུ་གུ་ཁྱེར་ཤོག་དེ་འདྲའི་ཁྱེར་ཕྱིན་ནས་ཨ་ནི་དགེ་བཤེས་གླང་རི་ཐང་པས་ཡ་ཕར་ཕུལ་མ་གཏོགས་ཅིག་ངས་གསོས་ཡིན་གའི་སྐུ་མ་ལབ་ཟེར། ཁྱོ་ག་རང་གིས་ལེན་པ་དང་། ད་རྒྱལ་ཁ་གཞན་ལ་ཕུལ་བ་དང་དཔེ་མི་སྲིད་ཚིག་ནུས་པ་ཆེན་པོ་འདུག་ཨ། རེད་བ། ད་དེ་འདྲའི་གི་ཨ་མ་དེ་གི་སྤུ་གུ་དེ་ཡང་དགེ་བཤེས་གླང་རི་ཐང་པས་གསུང་ཆོས་གནང་བའི་སྐབས་ལ་པང་ཁ་བཞག་དགོས་པ་དེ་ཡང་ཨ་མ་དེ་ལ་སྤུ་གུ་མང་པོ་ཅིག་མ་ཅིག་སྐྱེས་ནས་ཤི་སྐྱོན་བྱུང་ནས། ཁྱོན་ནས་མ་གསོས་ནས་རེད་བ། གཞུག་མ་མི་ཅིག་མོ་འདྲ་བ་བརྒྱབ་ནས་ཨ་ནི་ཅིག་བླ་མ་ཅིག་ལ་ཕུལ་ན་ཨ་ནི་ཁྱོད་རང་སྤུ་གུ་དེ་གསོ་ས་རེད། ད་དེ་འདྲའི་གི་བྱུང་ནས་ཨ་ནི་དགེ་བཤེས་གླང་རི་ཐང་པས་སྤུ་གུ་སྤྲད་དུས་ག་ལ་ནས་ཕར་ཁྱེར་ཤོག་ཟེར་ནས་ཕར་སྤྲད་ནས་ད། རྒྱལ་ཁ་རང་གི་ཁ་ས་ཁྱོ་ག་རང་གིས་ལེན་པ་དང་། དངོས་གནས་བྱས་ན་ད་དེ་འདྲའི་གི་ཆོས་གནང་བསྡད་པའི་སྐབས་ལ་སྤུ་གུ་བཞག་ད་ཁ་མཆུ་རྒྱབ་ཀྱི་རེད་བ། ངའི་སྤུ་གུ་མ་རེད་ཟེར། ང་ལ་སྤུ་གུ་ག་པར་རེད་ཟེར་དེ་འདྲའི་ཁ་མཆུ་རྒྱབ་སྲིད་ཀྱི་རེད་བ། ཡིན་ནའི་དགེ་བཤེས་གླང་རི་ཐང་པས་གའི་སྐུ་མ་གསུངས་ནས་བསམ་གྱིས་མི་ཁྱབ་པའི་ད་བྱང་ཆུབ་སེམས་དཔའི་ཐུགས་བཞེད་མཛད་མཁན་དེ་འདྲ་རེད་འདུག་ཟེར་བ། ད་དེ་ནས་ཀྱི་ཨ་ནི་དགེ་བཤེས་ཤེས་རབ་པས་ད་འཆད་ཁ་བ། དགེ་བཤེས་འཆད་ཁ་བ་ད་དེ་འདྲའི་གི་ཕྱག་དཔེ་འདི་མ་བྱས་ད་ཁྱེར་ནས་ལྷ་ས་ཕྱོགས་ལ་ཕེབས་ནས་ཨ་ནི་འདི་ཕྱག་དཔེ་གསུང་མཁན་འདི་ག་པར་ཡོད་རེད་རྩད་གཅོད་ག་ཕེབས་རེད་གསུངས་རོ། ད་དེ་དུས་ག་ལ་དགེ་བཤེས་གླང་རི་ཐང་པས་དགོངས་པ་རྫོགས་ས་བཞག་དགོངས་པ་རྫོགས་ནས། ཨ་ནི་ད་འདི་དགེ་བཤེས་གླང་རི་ཐང་པས་དགོངས་པ་རྫོགས་ས་རེད། ད་འདི་གི་ཨ་ནི་མཉམ་དུ་ཨ་ནི་ཅིག་ད་དཔེར་ན་ཉི་ཟླ་གཉིས་ཟེར་མཁན་འདི་གླང་ཤར་གཉིས་དཔེ་མི་སྲིད་པའི་ད་རྩ་ཆེན་པོ་དང་མཁས་པ་བརྩི་དགོས་རེད་བ། ཨ་ནི་དགེ་བཤེས་ཤ་ར་བ་ཟེར་མཁན་བཞུགས་ཡོད་རེད། ཁོང་ལ་འདི་གདམས་པ་དེ་ཡོད་རྒྱུ་རེད་པ་བསྟན་རེད་འོ་གསུངས་འདུག་རོ། ད་འདི་ནས་ཀྱི་ཨ་ནི་དགེ་བཤེས་ཤ་ར་བ་དེ་དུས་ཀྱི་ད་ལ་ད་དགེ་བཤེས་འཆད་ཁ་བ་ཕེབས་ཡོང་དུས་སྒང་ལ་ཨ་ནི་དགེ་བཤེས་ཤ་ར་བ་ད་ཅིག་སློབ་མ་མང་པོ་ཅིག་ཕ། དགེ་ཕྲུག་མང་པོ་ཞིག་ག་ལ་ད་མི་དཔེ་ཆ་100-200་འདི་འདྲའི་ཅིག་སྐབས་ལ་ཨ་ནི་ཅིག་འཕགས་པ་ཐོགས་མེད་ཀྱིས་མཛད་པའི་ད་བྱང་ས་འདུག་སེ་གསུངས་བསྡད་དགོས་རེད་ཟེར་བ། ད་དེ་འདྲའི་སྐབས་ལ་ཨ་ནི་དགེ་བཤེས་འཆད་ཁ་བ་མར་ཆོས་ཞུ་ག་ཕེབས། ད་དེ་དུས་སྐབས་ལ་ཨ་ནི་དགེ་བཤེས་འཆད་ཁ་བས་ཀྱི་དགེ་བཤེས་ཤ་ར་བ་ངའི་དགེ་རྒན་དང་དགེ་རྒན་བསྟེན་ཡག་དང་ཨ་ནི་ཅིག་ཆོས་ལ་དད་པ་བྱེད་པའི་གེགས་ཀུན་མ་གནང་བ་བྱས། ཨ་ནི་འདུག་ཆོས་འདི་ཕར་ཉན་ནས་འདི་ད་ཟླ་བ་མང་པོ་འདི་འདྲ་ཞུ་བའི་གནས་ཚུལ་འདུག་ཨ་ཟེར་བ། ད་དེང་སང་ང་རང་ཚོ་ཡིན་ན་ནམ་སེང་ཅིག་ཆོས་ཞུས་ཨ་ནི་དགེ་རྒན་དགེ་བཤེས་དགེ་རྒན་བསྟེན་རྩ་ཆེན་པོ་དད་པ་བྱེད་ཨ་ནི་གཞུག་ལ་ཁ་བཏང་ཡ་འདི་འདྲ་མང་པོ་ཡོང་འདུག་ཨ། ད་ཁོ་རང་ཚོ་དང་པོ་ཁོ་རང་བརྟག་དཔྱད་བྱས་ནས་དགེ་བའི་བཤེས་གཉེན་ཟེར་མཁན་དང་བླ་མ་ཟེར་མཁན་བསྟེན་དགོས་ག་འདྲས་འདུག་གསུང་ཆོས་ག་འདྲས་ཅིག་འདུག་ཐུགས་རྒྱུད་ལ་ཡོན་ཏན་ག་འདྲས་འདུག་ཟེར་བ་ཞིབ་འཇུག་བྱས་ནས་དེ་དུས་སྒང་ལ་དགེ་བཤེས་འཆད་ཁ་བས། གསུང་ཆོས་ཞུ་བ་མ་གཏོགས་ཅི། ཨ་ནི་དགེ་བའི་བཤེས་གཉེན་དང་དད་པ་གལ་ཆེ་མི་འདུག་དེ་འདྲའི་ཡང་ལོ་རྒྱུས་འདུག་བ་ཟེར་བ། ད་དེ་དུས་སྒང་ལ་གསུང་ཆོས་ད་ཉི་མ་མང་པོ་ཞིག་ཕར་ཉན་ནས། ཨ་ནི་དགེ་བཤེས་འཆད་ཁ་བའི་རྒྱུད་ལ་དེ་ཙམ་གྱི་འདོད་པ་ཚིམ་པ་ཅིག་མ་བྱུང་བ་རེད་བ། ད་འདོད་པ་ཚིམ་པ་ཅིག་ན་ཐུགས་བློ་ཁེངས་པ་ཅིག་མ་བྱུང་བ་རེད། ཅིག་བཤད་པ་ཉ་བ་ཉོ་བའི་ད་དགེ་བཤེས་ཤ་ར་བའི་གསུང་ཆོས་གནང་གི་རེད་བ། ཡིན་ན་དགེ་བཤེས་འཆད་ཁ་བའི་རྒྱུད་ལ་འདི་ལས་གསུང་ཆོས་ད་ཞུ་བའི་སྐབས་ལ་ཅིག་སོ་སོ་བློ་ངོ་ཚིམ་པ་ཅིག་དང་མ་བྱུང་བ་རེད་ད། ད་འདི་ངའི་ངོས་ནས་དྲན་ནས་ད་ལྟ་འདི་ཅིག་བློ་སྦྱོང་ཚིག་རྒྱན་མིན་གྱི་ད་བདག་གཞན་མཉམ་བརྗེ་གི་ད་ཁྱོ་ག་རང་གིས་ལེན་པ་རྒྱལ་ཁ་གཞན་ལ་ཕུལ་བ་དེ་འདྲའི་གདམས་ངག་དེ་ཡོད་ན་མེད་ན་བསམ་ནས་དོགས་པ་བྱུང་བ་རེད་ཟེར་བ། ད་འདི་ནས་ཀྱི་ཨ་ནི་ཉི་མ་ཅིག་དགེ་བཤེས་ཤ་ར་བ་མར་སྐོར་ར་ཅིག་ཕེབས་པའི་སྒང་ལ་ཨ་ནི་དགེ་བཤེས་འཆད་ཁ་བ་ད་མར་ཅིག་སྒུག་བསྡད་ནས་ད་འདི་བླ་མ་འདི་ལ་དངོས་གནས་དགེ་བཤེས་ཤ་ར་བ་དང་གདམས་ངག་འདི་ཡོད་ན་མེད་ན་བཀའ་འདྲི་ཞུ་དགོས་བསམ་ནས་དེ་འདྲས་ཅིག་སྒུག་བསྡད་པའི་སྒང་ལ་ཨ་ནི་དགེ་བཤེས་ཤ་ར་བ་ཕེབས་རེད། ཨ་ནི་དགེ་བཤེས་འཆད་ཁ་བས་ཨ་ནི་ཏན་ཏན་ཞུ་རོགས་གནང་། ང་དྲི་བ་བཀའ་འདྲི་ཞུ་གི་ཡོད། དེ་འདྲས་ཨ་ནི་ཁྱོད་རང་བཀའ་འདྲི་ག་རེ་ཞུ་ཡས་ཡོད། ཨ་ནི་ད་ལྟ་དེ་ཁ་ས་ཁྱོད་ན་ད་ལྟ་བློ་སྦྱོང་ཚིག་རྒྱན་མིན་གྱི་ཁྱོ་ག་རང་གི་རྒྱལ་ཁ་གཞན་ལ་ཕུལ་བ་དང་ད་དེ་འདྲས་ཀྱི་ཕྱག་དཔེ་འདུག་དེ་འདྲས་ཀྱི་གདམས་ངག་དེ་གདམས་ངག་འདི་ལ་བརྟེན་ནས་ཅིག་བྱང་ཆུབ་སེམས་བསྒྲུབས་ནས་ཨ་ནི་ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ཡོད་དམ་མེད་ཟེར་དེ་འདྲའི་ཅིག་ཏུ་ཟེར་དུས་སྒང་ལ་ཨ་ནི་དགེ་བཤེས་ཤ་ར་བས། འོ་ད་ཁྱོད་རང་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་སྙིང་མ་འདོད་ན་དེ་ག་ཐོབ་སྙིང་འདོད་ན་ཨ་ནི་ལམ་ཁ་འདི་ལ་མ་འགྲོ་བ་ཨ་ནི་ཡོང་ཡ་ཡོད་མ་རེད་ཟེར་བ། ད་གང་ཅི་བདག་གཞན་མཉམ་བརྗེ་གི་སྒོ་ནས་ཅིག་རང་གཅེས་པར་འཛིན་པ་འདི་རང་གཅེས་འཛིན་འདི་ཕར་བློས་བཏང་ནས་ཨ་ནི་གཞན་གཅེས་པར་འཛིན་པ་བྱེད། རང་ཡལ་བར་དོར་ནས་གཞན་གཅེས་པར་འཛིན་པ་ད་དེ་འདྲས་ཀྱི་བདག་གཞན་བརྗེ་ཡག་སྐོར་དེ་ད་རེད་ཟེར་བ། དེ་ནི་དེ་འདྲས་ཀྱི་ད་དེ་འདྲའི་གདམས་པ་དེ་ཨ་ནི་ཅིག་དགེ་བཤེས་ཤ་ར་བ་ལ་ད་ ཡོད་པ་འདི་མཁྱེན་རེད། ད་བླ་མ་འདི་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པར་མཁས་པ་རེད་ཤག་ཨ་ནི་སྡོམ་པ་དེ་ད་ཞུ་ཡག་གི་མན་ངག་དེ་རེད་བ། ད་མན་ངག་གདམས་ངག་དེ་ཞུ་ཡག་གི་གཏན་འཁེལ། ཨ་ནི་འདི་ཆོས་ཁུངས་ཡོད་རེད། ད་བཀའ་འདྲི་ཞུས་པ་རེད། ཡང་དགེ་བཤེས་ཕྱག་མཁར་བའི་གི་ཤ་ར་བ་ལ། ད་ཁོས་ཁུངས་ཅིག་དགོས་ར། ཨ་ནི་ཁུངས་ཡོད་དེ་ཟེར་བ། ད་སློབ་དཔོན་ཀླུ་སྒྲུབ་ལ་ཚད་མ་མ་འཛིན་པ་སུ་ཡང་ཡོད་མ་རེད། ཨ་ནི་རིན་ཆེན་ཕྲེང་བའི་སྐབས་སུ་བདག་ལ་དེ་དག་སྡིག་མི་དེ་དག་འདི་ནི་སྡིག་མི་འཇིགས། ད་ཚིག་ཅིག་མར་སྐྱོར། ཨ་ནི་ད་ལྟ་མཛའ་བོས་སྤངས་པའི་གཏམ་རྒྱུད་ཟེར་མཁན་དང་། ཨ་ནི་ཉེ་བའི་ཤིང་རྟ་འདྲེན་པའི་ཨ་ནི་དྲིན་ལན་གསབ་པའི་མདོ་དང་། ད་དེ་ཚོ་ཁུངས་མང་པོ་ཡོད་དེ་རེད་ཟེར་བ། ད་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ཚུལ་དེ། ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་གྱི་ད་ཁུངས་འགྲོ་ནས་གཙོ་བོ་འགྲོ་བ་ད་ནང་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་དེ་ཡོད་རེད་ཟེར་བ། ད་དེ་ནས་ཀྱི་ཨ་ནི་ཅིག་སློབ་དཔོན་དགེ་བཤེས་ཕྱག་མཁར་བས་ཨ་ནི་དགེ་བཤེས་ཤ་ར་བའི་མདུན་ལ་ད་དེ་འདྲའི་བྱང་ཆུབ་སེམས་དཔའི་བདག་གཞན་མཉམ་བརྗེ་གི་བློ་སྦྱོང་གི་གདམས་ངག་ཞུས་ནས། ད་ལོ་14་བར་དུ་དེ་ཨ་ནི་བྱང་ཆུབ་སེམས་བཅོས་མ་མ་ཡིན་པ་ཨ་ནི་ཅིག་བདག་གཞན་མཉམ་བརྗེ་གི་སེམས་བསྐྱེད་ནས་དེ་བྱུང་བ་རེད་ཟེར་བ། ད་དེང་སང་ང་རང་ཚོ་ཆོས་བྱེད་དུས་སྒང་ལ་ཨ་ནི་ཅིག་ད་དུས་ཚོད་ཐུང་ཐུང་ཅིག་ལ་ཨ་ནི་ཆོས་སྒྲུབ་དགོས་ཡ། ཨ་ནི་སོ་སོ་དུས་ཚོད་ཐུང་ཐུང་ཅིག་སྒང་ལ་ཨ་ནི་ཆོས་བྱེད་ནས་བདེ་སྐྱིད་སོ་སོ་བསམ་དོན་གྲུབ་དགོས་ཡ་དེ་འདྲའི་དགོངས་པ་མང་པོ་བཞེས་དགོས་རེད། ཆོས་ཟེར་མཁན་དེ་ལམ་སང་གྲུབ་ཐུབ་ཡ་ཅིག་ཁག་པོ་རེད་ཟེར་བ། ཡིན་ནའི་གི་ཉིན་རེ་ཉིན་རེ་འཚོ་བའི་ནང་ལ་སོ་སོ་གི་སེམས་མ་རུངས་པ་འདུ་འཛོམས་མ་ཅིག་ཕར་ཞི་ནས་སེམས་ཡག་པོ་དང་ལུས་ངག་ཀུན་སྤྱོད་ཉིན་རེ་ཉིན་རེ་ནས་ཡག་བཏང་ཡ། ཉིན་ཞག་གཅིག་གི་ནང་ལ་ཡང་ཅིག་སོ་སོ་བདེ་སྐྱིད་བདེ་སྐྱིད་དེ་ཡང་སེམས་ཞི་བདེ་ཐོག་ནས་འགྲོ་བ་དེ་གལ་ཆེན་པོ་རེད་ཟེར་བ། ད་དེ་ནས་ཀྱི་ད་ཇོ་བོ་རྗེ་ནས་ཀྱི་ཨ་ནི་དགེ་བཤེས་ཕྱག་མཁར་བ་བར་དུ་ད་ལྐོག་ཆོས་ཟེར་ཡིན་རོ། ལྐོག་ཆོས་ཟེར་དུས་སྒང་ལ་དེ་འདྲའི་གི་དཔེ་ཆ་མང་པོ་བཏོན་ནས་མི་ལ་བཀྲམ་ནས་འདི་འདྲས་ཡོད་མ་རེད་ཟེར་བ། ད་ཁོ་དཔེ་མི་སྲིད་པའི་ཅིག་གདམས་ངག་རྩ་ཆེན་པོ་ཡིན་པ་ཡིན་ཙང་དེ་དཔེ་དབང་པོ་རྣོན་པོ་ཐེག་ཆེན་དབང་པོ་རྣོན་པོ་གི་ཉམས་ལེན་གནང་ཡ་ཅིག་ཡིན་ཙང་ཨ་ནི་ཅིག་ལྐོག་ཆོས་ལ་གནང་ནས་མི་གཅིག་གིས་གཅིག་གི་སྙན་ནས་བརྒྱུད་ནས་ཨ་ནི་འདི་འདྲའི་མ་བརྒྱུད་པ་སྤེལ་ནས་བྱུང་བ་རེད་ཟེར་བ། ད་དགེ་བཤེས་ཕྱག་མཁར་བ་ནས་ཀྱི་ཨ་ནི་ད་དེ་འདྲའི་གི་གདམས་ངག་དེ་དེ་འདྲའི་གནང་བསྡད་པ་ཡིན་ན་ཨ་ནི་གདམས་ངག་རྩ་ཆེན་པོ་འདི་ད་མ་འོངས་པ་ལ་ཉམས་ས་རེད། ཨ་ནི་དེ་འདྲའི་གི་ད་དཔེ་ཆ་དེ་འདྲའི་རྩོམ་བཟོས། ཨ་ནི་དེ་ནས་ས་བཅད་བཟོས་ནས་ཨ་ནི་བློ་སྦྱོང་དོན་བདུན་མ་ཟེར་མཁན་དེ་ད་དེ་འདྲའི་གི་ཨ་ནི་དགེ་བཤེས་ཕྱག་མཁར་བ་ནས་ཨ་ནི་དཔེ་ཚོགས་ཆོས་སུ་གནང་ཡ་དེ་འདྲའི་དེ་བྱུང་བའི་ལོ་རྒྱུས་འདུག་ཨ་ཟེར་བ། ད་དེ་ནས་ཀྱི་ཨ་ནི་དགེ་བཤེས་ཕྱག་མཁར་བས་ཨ་ནི་བློ་སྦྱོང་ཟེར་མཁན་ཨ་ནི་དོན་ཚན་བདུན་དུ་བསྡུས་ནས་མ་ས་བཅད་ནི་མ་ས་དོན་ཚན་བདུན་དུ་བསྡུས་ནས་རེད་བ། ད་ད་ལྟ་དོན་ཚན་བདུན་ས་བཅད་འབྲི་མཁན་དེ་དགེ་བཤེས་ཕྱག་མཁར་བ་རང་ཡིན་ས་མ་རེད། དགེ་བཤེས་ཕྱག་མཁར་བ་གི་ཨ་ནི་དགེ་ཕྲུག་སྲས་ཆེན་མོ་ཟེར་མཁན་ཁོང་གིས་བསྒྲིགས་གནང་མེད་འགྲོ། ད་དེ་ཡག་པོ་གསལ་པོ་ཅིག་ཞུ་ཡ་མི་འདུག་རེད་བ། ཡིན་ནའི་གི་ད་ལྟ་རྩ་བ་དེ་ད་དགེ་བཤེས་ཕྱག་མཁར་བས་རྩོམ་གནང་རེད། བློ་སྦྱོང་དོན་བདུན་མ་རྩ་བ་དེ་རེད་བ། རྩ་བ་དེ་ལ་མང་ཉུང་ཅིག་འདྲ་མི་འདྲ་ཨ་ནི་འགོ་ཤུགས་ཏོག་ཙམ་འདྲ་མི་འདྲ་དེ་ཡོང་གི་འདུག་མང་ཉུང་མང་པོ་ཡོད་ས་རེད་ཟེར་བ། ད་བློ་སྦྱོང་དོན་བདུན་མ་ཟེར་མཁན་ཨ་ནི་དོན་ཚན་ད་བདུན་གྱི་སྒོ་ནས་ད་ང་རང་ཚོ་གཙོ་བོ་ཉམས་ལེན་བྱེད་ཡ་གཙོ་བོ་དེ་ཨ་ནི་དོན་ཚན་བདུན་གྱི་སྒོ་ནས་ཉམས་ལེན་བྱེད་ཐུབ་ཡ་དེ་འདྲ་རེད། རྩ་བའི་གི་གསང་སྔགས་རེད། ཨ་ནི་གཞུང་རྒྱ་ཆེན་པོ་འདི་འདྲས་དེ་ད་ཏོག་ཙམ་ཅིག་བྱེད་ཐུབ་ན་ཡག་པོ་རེད། བྱེད་མ་ཐུབ་ན་ཡང་ཨ་ནི་ཅིག་བློ་སྦྱོང་དོན་བདུན་མ་དང་བློ་སྦྱོང་ཚིག་བརྒྱད་མ་དེ་འདྲའི་གི་ཉམས་ལེན་གནང་བ་ཡིན་ན་ཨ་ནི་ཅིག་དུས་ཚོད་འདི་ལ་ཏག་ཏག་ཅིག་ག་ཚོད་ལེན་པ་ཡོད་རེད་ཟེར་བ། Okay, so རྩ་བའི་གི་བློ་སྦྱོང་ཟེར་མཁན་དེ་ཨ་ནི་རྩ་བའི་གི་ད་སྤྱི་ཡོངས་འདྲ་ནི་རོ། ས་སྐྱ་བཀའ་རྙིང་གང་ག་གི་སྤྱི་ཡོངས་འདྲ་བོ་ཞིག་གོ་སྤྱིའི་ཆོས་འདྲ་བོ་ཆགས་བསྡད་ཀྱི་འདུག་རྩ་བའི་གི་ཆོས་ལུགས་སོ་སོ་ལ་ལམ་རིམ་ཡོད་རེད། གསང་སྔགས་སྐོར་ཡོད་རེད། དེ་འདྲས་ཡོད་ན་ཡང་ཨ་ནི་བློ་སྦྱོང་ཟེར་མཁན་ད་ཅིག་དགེ་ལུགས་པ་ས་སྐྱ་བཀའ་བརྒྱུད་ཚང་མས་ཀྱི་སྤྱི་ཡོངས་ནས་ཀྱི་ད་ལྟ་བློ་སྦྱོང་དོན་བདུན་མ་ཟེར་མཁན་དེ་ཨ་ནི་ཉམས་ལེན་གནང་ཡ་ཅིག་གོ་ཁྱེར་བདེ་བོ་ཚིག་ཉུང་ཉུང་དོན་རྒྱ་ཆེན་པོ་ཅིག་ཡིན་པ་ཡིན་ཙང་ཨ་ནི་ཉམས་ལེན་གནང་ཡ་ལ་མཆོག་ཏུ་གྱུར་པ་ཅིག་བློ་སྦྱང་ཚུལ་སྐོར་འདི་འདྲ་ཅིག་རེད་འདུག་ཨ་ཟེར་བ། ལྷག་པར་དུ་བློ་སྦྱོང་གི་ཅིག་ད་ལྟ་བློ་སྦྱོང་གི་ཉམས་ལེན་གནང་ཡ་དེ་ཨ་ནི་ས་སྐྱ་དང་དགེ་ལུགས་པའི་ཕྱོགས་ལ་ཨ་ནི་ད་ལྟ་དེ་ཤུགས་ཆེ། རྩ་བའི་གི་ཆོས་ལུགས་གཞན་མ་ལ་མེད་པ་མ་རེད་ཟེར་བ། རྩ་བའི་གི་ས་སྐྱ་དང་ཨ་ནི་དགེ་ལུགས་ཕྱོགས་ལ་བློ་སྦྱོང་གི་དེ་ཅིག་ད་ཤུགས་ཆེ་འགྲོ་བ་ཅིག་ནམ་རྒྱུན་བརྩི་གི་འདུག་ཨ་ཟེར་བ། ད་དེ་ནས་ཀྱི་ཨ་ནི་ཅིག་བློ་སྦྱོང་དོན་བདུན་མ་ད་དོན་ཚན་ཨ་ནི་བདུན་གྱི་སྒོ་ནས་ད་བློ་སྦྱང་ཚུལ་ཅིག་མ་དེ་འདྲ་གསུང་དགོས་རེད་ཟེར་བ། ད་དང་པོ་དེ་ལ་ད་འདི་གང་མཛུབ་མོ་ག་ཅིག་དལ་འབྱོར་རྙེད་དཀའ་ཞིང་དོན་ཆེ་བ་བསམ་པ། གཅིག་བྱས། ཚེ་འདིར་མི་རྟག་པ་འཆི་བ་མི་རྟག་པ་བསམ་པ་བྱས། ཨ་ནི་ལས་རྒྱུ་འབྲས་བྱས། འཁོར་བའི་ཉེས་དམིགས་བྱས། ད་ད་ལྟ་འདི་དལ་འབྱོར་རྙེད་དཀའ་ཞིང་དོན་ཆེན་པོ་བསམ་པ་དེ་ལམ་རིམ་བྱས་པ་ཡིན་ན་ཨ་ནི་སྐྱེས་བུ་ཆུང་ངུ་གི་ ཐུན་མོང་གི་ཆོས་སྐབས་སུ་གསལ་ཞིང་གསལ་བར་གསུང་གི་འདུག་ཨ་ཟེར་བ། དེ་ག་ནང་བཞིན་གྱི་ཚེ་འདིར་མི་སྡུག་པ་འཆི་བ་མི་རྟག་པ་དེ་ཡང་ཨ་ནི་སྐྱེས་བུ་ཆུང་ངུ་ལམ་རིམ་གྱི་ནང་ཨ་ནི་སྐྱེས་བུ་ཆུང་ངུའི་སྐབས་སུ་ཐུན་མོང་ལམ་སྦྱིན་པ་ག་བཤད་ཀྱི་འདུག་ཨ་ཟེར་བ། ད་ལས་རྒྱུ་འབྲས་ཡང་དེ་ཡང་ཨ་ནི་ལམ་རིམ་སྐབས་སུ་སྐྱེས་བུ་ཆུང་ངུའི་རེད་བ། འདི་རེད། ད་འཁོར་བའི་ཉེས་དམིགས། འཁོར་བའི་ཉེས་དམིགས་ཟེར་མཁན་ད་སྐྱེས་བུ་འབྲིང་སྐབས་སུ་ཡིན་ས་རེད། འཁོར་བའི་ཉེས་དམིགས། རྩ་བའི་གི་ལམ་རིམ་དང་ད་ལྟ་བློ་སྦྱོང་འདིའི་སྐབས་སུ་ཏོག་ཙམ་མི་འདྲ་བའི་ཁྱད་པར་ག་རེ་ཟེར་ན། ལམ་རིམ་སྐབས་སུ་ཨ་ནི་འཆི་བ་མི་རྟག་པ་བྱས། ཨ་ནི་འཁོར་བའི་འཆི་བ་མི་རྟག་པ་ལས་རྒྱུ་འབྲས་ཨ་ནི་སྐྱབས་གསུམ་ཡོད་རེད་བ། སྐྱབས་གསུམ་བྱས་འཁོར་བའི་ཉེས་དམིགས་ཡོད་མ་རེད། ད་ལྟ་འདིའི་སྐབས་སུ་ཨ་ནི་འཁོར་བའི་ཉེས་དམིགས་ཀྱི་ཚབ། འཁོར་བའི་ཉེས་དམིགས་སྐྱབས་གསུམ་གྱི་ཚབ་དེ་ལ་སྐྱབས་འགྲོའི་ཚབ་དེ་ལ་ནི་འཁོར་བའི་ཉེས་དམིགས་དེ་འདྲས་ཀྱི་ད་ཁྱད་པར་དེ་ཡོང་གི་འདུག་བ་ཟེར་བ། ད་ལྟ་འདི་བཞིན་དེ་ལ་ཨ་ནི་སྔོན་འགྲོ་རྟེན་གྱི་ཆོས་ལབ་འདུག་བ་ཟེར་བ། སྔོན་འགྲོ་རྟེན་གྱི་ཆོས་ཟེར་བ། ད་ལྟ་འདི་རྗེ་རིན་པོ་ཆེ་གིས་མཛད་པའི་ལམ་གསུམ་རྣམ་གསུམ་དང་། ད་ལྟ་འདི་དགེ་བཤེས་འཆད་ཁ་བས་མཛད་པའི་བློ་སྦྱོང་དོན་བདུན་མའི་གི་ཨ་ནི་ཅིག་སྔོན་འགྲོ་རྟེན་གྱི་ཆོས་དང་ད་ལྟ་དེ་གཅིག་པ་འདྲ་པོ་ཅིག་སླེབས་ཀྱི་འདུག་ཟེར་བ། ལམ་གསུམ་རྣམ་གསུམ། ད་འདི་ནས་ཀྱི་འཁོར་བའི་ཉེས་དམིགས་བྱས། ད་འདི་འཁོར་བའི་ཉེས་དམིགས་ཟེར་ནས་ཕལ་ཆེར་ལམ་རིམ་བྱས་པ་ཡིན་ན་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི། ད་འདི་སྐབས་སུ་ལམ་རིམ་བྱས་པ་ཡིན་ན་ཨ་ནི་བདེན་པ་བཞི་དང་རྟེན་འབྲེལ་དེ་ཚོ་མར་བྱས། ཨ་ནི་འཁོར་བ་སྤྱིའི་འདི་ཉེས་དམིགས་འདི་འདྲ་ཕལ་ཆེར་མེད་འགྲོ་བསམ་གྱི་འདུག་བ། ད་འདི་ནས་ཀྱི་དངོས་གཞི་བྱང་ཆུབ་སེམས་སྦྱོང་བ། དངོས་གཞི་བྱང་ཆུབ་སེམས་སྦྱོང་བ་དེ། ད་འདི་ག་ཟེར་ན་བཞི་པ་དེ་རེད་བ། བཞི་པ། དང་པོ་གཉིས་པ་དེ་མ་རེད། གཉིས་པ། གཉིས་པ། གཉིས་པ་རེད་བ། གཉིས་པ་ད་རེད་རེད། བློ་སྦྱོང་བདུན་གྱི་ནང་གཉིས་པ་དེ་རེད་བ། དངོས་གཞི་བྱང་ཆུབ་སེམས་སྦྱོང་བ་དེ་ཨ་ནི་གཉིས་པ་དེ་བྱས། ད་སེམས་སྦྱོང་ཚུལ་དེ་ལ་ཨ་ནི་དོན་དམ་བྱང་ཆུབ་སེམས་སྦྱོང་དེ་དང་ཨ་ནི་ཀུན་རྫོབ་བྱང་ཆུབ་སེམས་སྦྱོང་ཚུལ་གཉིས་བྱས། ད་དེ་མར་བ་སླེབས་ཀྱི་རེད། ད་དེ་ནས་གསུམ་པ་དེ་ལ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཚུལ་ཟེར་བ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཚུལ་བྱས། ད་འདི་དཔེ་མི་སྲིད་པའི་གནད་འགག་ད་འདི་བ་ཞིག་རེད། ཨ་ནི་འདི་ནས་ཀྱི་ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ་ཟེར་བ། བཞི་པ་དེ་རེད་བ། ལགས་འདུག་བཞི་པ་དེ་བྱས། ད་འདི་ནས་ཀྱི་ལྔ་པ་དེ་ལ་བློ་སྦྱོང་བའི་ཚད། བློ་སྦྱོང་ཟེར་བའི་ད་ཚད་དེ་ག་འདྲ་ཅིག་ལ་ད་བློ་སྦྱོང་བ་ཚད་བཞག་དགོས་རེད། འདི་བྱས་རེད་བ། འོ་འདི་གསུངས་ན་རེད་བ་ལས། ད་འདི་ནས་ཀྱི་དྲུག་པ་དེ་ལ་བློ་སྦྱོང་གི་དམ་ཚིག་ཟེར་བ། བློ་སྦྱོང་གི་དམ་ཚིག་ཟེར་མཁན་དེ་ཨ་ནི་ཅིག་སྒྲུབ་པའི་སྒོ་ནས་ཀྱི་ད་བློ་སྦྱོང་གི་དམ་ཚིག་18། 18ཡིན་ནས་འདི་ནས་དྲངས་ཡོད་རེད། ད་འདི་ནས་བདུན་པ་དེ་ན་ཨ་ནི་བློ་སྦྱོང་གི་བསླབ་བྱ། ཕར་དགག་པའི་སྒོ་ནས་ཨ་ནི་བསླབ་བྱ་དེ་ལ་22ཟེར། ད་མ་ཟེར་ཡིན་ན་ནི་རིམ་པས་ཅིག་མར་གཞུག་མ་སློབ་ཚན་རིམ་པས་ཅིག་མར་སླེབས་ཀྱི་རེད་ཟེར་བ། ད་དུང་ཁོང་ཚོ་འདི་དབྱིན་ཇི་སྐད་ལ་བསྒྱུར་དུས་ག་རེ་རྩ་བ་རང་རེད་འདུག་ག་རེ་འགྲེལ་བ་ག་རེ་བཞག་གཉིས་ཀ་འདུག Okay, so you have the root text then that you are providing, right? You're sharing with the students, right? རྩ་བ་གཅིག་པོ་རེད་པས། And you also, yes, they have རྩ་བ་ ཨ་ལེ། བློ་སྦྱོང་ཉི་མའི་འོད་ཟེར་མ་རེད་བ། རྩ་བ་གཅིག་པོ་རེད་པས། རྩ་བ་དང་འགྲེལ་བ། རེད་རེད་རེད། Okay. ཡིན་ན་ཡང་ཉི་མའི་འོད་ཟེར་དབྱིན་ཇི་ཐོག་ལ་ཡོད་རེད། དེབ་འདུག་དེབ་འདུག་རེད། ད་ལྟ་ཁོང་ཚོ་དེབ་ལྟ་བསྡད་དེ། ཡ། ད་ལྟ་ཁོ་ཚོ་རྩ་བ། རྩ་བ། རྩ་བ། ཨོ་ཀེ། འདི་འགྲིག་ཤག་ཡ་ལགས་སོ། ད་འདི་ནས་ཀྱི་ད་འདི་བར་དུ་ཨ་ནི་ཅིག་རྒྱུ་ག་ས་བློ་སྦྱོང་ཨ་ནི་དོན་བདུན་མ་ཟེར་མཁན་དེ་ཨ་ནི་ག་འདྲས་ཅིག་བརྒྱུད་པ་ཅིག་མ་བྱིན་རླབས་ཆེན་མོ་ཅིག་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ནས་མར་བརྒྱུད་ནས་ཅིག་ཡོང་ཡག་གི་གནས་ཚུལ་ད་དེ་འདྲས་ཅིག་ཞུས་པ་རེད་ཟེར་བ། འདི་བྱིན་རླབས་དཔེ་མི་སྲིད་པའི་ད་བརྒྱུད་པ་ད་ལྟ་རྒྱུན་མ་ཆད་པ་ད་ལྟ་ད་འདི་བརྒྱུད་པ་དེ་ད་ལྟ་འགྲོ་བསྡད་དགོས་རེད་ཟེར་བ། ང་རང་ཚོ་ལ་བརྒྱུད་པ་ཅིག་བྱུང་བ་ཡིན་ན་ཨ་ནི་ཅིག་སོ་སོའི་རྒྱུད་ལ་གསུང་ཆོས་ཞུ་བ་ཡིན་ན་ཆོས་ཉམས་ལེན་བྱེད་པ་ཡིན་ན་ཨ་ནི་བྱིན་རླབས་འཇུག་ཡ་དང་འདི་ཁྱད་པར་མི་འདྲ་བ་ཅིག་ཡོང་གི་རེད་ཟེར་བས། དཔེར་ན་ང་རང་ཡིན་ན་ཡང་ཨ་ནི་ཅིག་སྔས་མ་གོང་ས་མཆོག་སྐུ་མདུན་ནས་ཀྱི་ད་ཕྱག་དཔེ་གཞན་མའི་ཆེད་དུ་བསྒྲགས་ནས་བློ་སྦྱོང་དོན་བདུན་མ་དེ་འདྲས་ཅིག་རག་ཤག་རོ། ད་ང་རང་ཅིག་གསལ་པོ་གོ་མ་སོང་། ངའི་རོགས་པ་ཅིག་ལ་སྐད་ཆ་དྲིས། ང་ཚོ་སྔས་མ་དེ་དུས་ཀྱི་གསུང་ཆོས་ཞུས་ནས་རག་ཡོད་རེད་གསུངས་འདུག་རོ། རོགས་པ་དེ་གིས། Okay. ད་དེ་ནས་ཀྱི་འདི་བར་དུ་བརྒྱུད་པ་དེ་ད་མན་ཅིག་ཡོངས་རྫོགས་ཡོངས་རྫོགས་ནས་ཞུས་ཟིན་པ་ཟེར་བ། ད་དེ་ནས་ཀྱི་མཆོད་བརྗོད་དེ་ལ་བློ་སྦྱོང་དོན་བདུན་མའི་ཨ་ནི་ད་མཆོད་བརྗོད་དེ་ལ་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་བ། འདི་ཡོད་རེད་བ། འདུག་བ། ཡོད་རེད། ཡོད་ལགས་སོ་ལགས་སོ། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། རྩ་བའི་གི་དཔེ་ཆ་ག་རེ་རྩོམ་མཁན་ཡིན་ན་ཨ་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། ཨ་ནི་དེ་འདྲའི་གི་ཅིག་མང་པོ་ཅིག་ཡོང་གི་རེད་ཟེར་བ། ཡིན་ནའི་སྐབས་འདིར་ཨ་ནི་དགེ་བཤེས་འཆད་ཁ་བ་གིས་ད་གཙོ་བོ་མི་ཐུགས་རྗེ་ཆེན་པོ་ལ་བསྟོད་ཕྱག་མཛད་པ་རེད་ཟེར་བ། ཐུགས་རྗེ་ཐུགས་རྗེ་ཟེར་མཁན་དེ་གཙོ་བོ་ཨ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས། ད་གཞན་དོན་རྒྱ་ཆེན་པོ་སྒྲུབ་པ་ལ་ཨ་ནི་མེད་ན་མི་འབྱུང་གི་ད་ཨ་ནི་ཐུགས་རྗེ་ཆེན་པོ་སྙིང་རྗེ་ཆེན་པོ་ད་དེ་འདྲའི་གི་སྔོན་དུ་འགྲོ་དགོས་པ་ཡིན་ཙང་ཨ་ནི་ཐུགས་རྗེ་ཆེན་པོར་མཆོད་པར་བརྗོད་པ་རེད། ད་མདོར་བསྡུས་མདོར་བསྡུས་རེད་ཟེར་ལ། ད་འདི་ནས་ཀྱི་ས་བཅད་འདི་ད་ཞེ་དྲག་མུ་ག་བྱེད་རྩ་བ་ཁོ་རང་འགྲོ་བ་ན། མན་ངག་བདུད་རྩིའི་སྙིང་པོ་ནི་གསེར་གླིང་པ་ནས་བརྒྱུད་པ་ཡིན། ད་ལྟ་འདི་མན་ངག་དེ་བརྒྱུད་པ་དེ་མར་ཞུས་ཟིན་པ། ད་ད་ལྟ་བདུད་རྩིའི་སྙིང་པོ་ཟེར་མཁན་དེ། བདུད་རྩི་བདུད་རྩི་ཟེར་མཁན་དེ་རྩ་བའི་གི་ཨ་ནི་འཆི་བ་མེད་པའི་སངས་རྒྱས་ཀྱི་གོ་འཕང་། ང་རང་ཚོ་ནམ་རྒྱུན་རྒྱ་གར་ནང་ལ་རྒྱ་གར་སཾ་སྐྲྀཏ་ལ་ཨ་མྲྀ་ཏ་ཟེར་བ། ཨ་མྲྀ་ཏ་ཟེར་ན་ཨ་ནི་འཆི་བ་མེད་པའི་གོ་འཕང་། ད་དེ་འདྲའི་གི་རྣམ་མཁྱེན་རྒྱལ་བའི་གོ་འཕང་དེ་ལ་ཨ་ནི་འཆི་བ་མེད་པའི་གོ་འཕང་། སྙིང་པོ་ཟེར་མཁན་དེ་ད་དེ་འདྲའི་གི་ཐོབ་ཡ་དེ་ལ་ཨ་ནི་ག་རེ་གཙོ་བོ་ག་ཟེར་ན་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་ནས་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཡ། ད་དེ་འདྲའི་དེ་ཨ་ནི་ཅིག་བྱང་ཆུབ་སེམས་ཨ་ནི་བདུད་རྩི་ད་སྙིང་པོ་འདྲ་བོ་ཆགས་དགོས་རེད་ཟེར་བ། རྩ་བའི་གི་ང་རང་ནམ་རྒྱུན་བདུད་རྩི་ཡིན་ན་ཅིག་ཁ་ལ་འཐུང་ཡ་དང་འདྲ་མི་འདྲ་འདི་འདྲའི་སྐབས་འདི་མ་རེད་ཟེར་བ། ད་ལྟ་སྐབས་འདིར་བདུད་རྩི་སྙིང་པོ་ཟེར་མཁན་དེ། ཨ་ནི་འཆི་བ་མེད་པའི་གོ་འཕང་དེ་སངས་རྒྱས་གོ་འཕང་བཞག་དེ་ཐོབ་བྱེད་ཀྱི། དེ་ཐོབ་བྱེད་ཀྱི་ད་ཐོབ་བྱེད་ཟེར་ན་དེ་འདྲའི་དེ་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བློ་སྦྱངས་ནས། བློ་སྦྱངས་ནས། འོ་དེ་འདྲའི་སྙིང་པོ་ཡིན་ཙང་ཨ་ནི། མན་ངག་བདུད་རྩིའི་སྙིང་པོ་ཟེར་ཨ་ནི་གསེར་གླིང་པ་ནས་བརྒྱུད་པ་ཡིན། ད་ད་ལྟ་ཨ་ནི། ད་ལྟ་ཨ་ནི་དགེ་བཤེས་འཆད་ཁ་བའི་གི་དེ་འདྲའི་མན་ངག་དེ། ཨ་ནི་གསེར་གླིང་པ་ནས་ཇོ་བོ་རྗེ་ད་དེ་ནས་མར་བང་བྱས་ནས་དེ་འདྲའི་མན་ངག་དེ་ཨ་ནི་བརྒྱུད་པ་ཡིན་ཟེར་ནས་གསུངས་སོ། ད་འདི་ནས་ཀྱི་བློ་སྦྱོང་ཟེར་ད་ཅི་མང་པོ་ཞིག་ཞུས་སོང་། ད་འདི་ཉིན་རེ་ང་རང་ཚོ་ཉིན་རེ་གི་ཉམས་ལེན་ནང་ལ་འཁྱེར་ཐུབ་ཡ། ཉིན་རེ་ཉིན་རེ་གི་ཉིན་ཞག་གཅིག་ནང་ལ་ཡང་ཨ་ནི་སོ་སོའི་རྒྱུད་ལ་ཅིག་བློ་སྦྱོང་གི་ཉམས་ལེན་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། དཔེ་མཚོན་འདྲ་བོ་ཞུ་བ་ཡིན་ན། ཨ་ནི་སོ་སོ་ཅིག་སྔོན་འགྲོ་རྟེན་གྱི་ཆོས་བཞི་ཟེར་བ། ད་ལྟ་སྐབས་འདིར་སྔོན་འགྲོ་ཆོས་ཀྱི་ཆོས་བཞི་ཟེར་མཁན་དེ། རྩ་བའི་གི་ང་ཚོ་སྔོན་འགྲོ་ལ་ཨ་ནི་ཅིག་ཕྱག་འཚལ་བ་མཎྜལ་སྐྱབས་འགྲོ་ཡིག་བརྒྱ་ཟེར་མཁན་མང་པོ་བགྲང་ཡ་ཅིག་ཡོད་རེད། ད་འདི་མ་རེད་ཟེར་བ། སྐབས་འདིར་སྔོན་འགྲོ་རྟེན་གྱི་ཆོས་བཞི་ཟེར་མཁན་དེ། ཨ་ནི་དལ་བའི་རྟེན་དལ་འབྱོར། དལ་འབྱོར་གྱི་རྟེན་བཟང་པོ། ད་དེ་འདྲའི་ཅིག་ང་ཚང་མི་ལུས་འདི་ལེན་པ་རེད་ཟེར་བ། དགོངས་པ་ཡག་པོ་འདུག་ཞེས་དང་སོ་སོར་དྲི་བ་ཞིག་བཏང་དང་ཟེར་བ། ང་དངོས་གནས་དྲང་གནས་ཅིག་ཚེ་འདི་ལ་དེ་འདྲའི་ཅིག་མི་ལུས་རིན་པོ་ཆེ་ཐོབ། ཨ་ནི་དངོས་གནས་དྲང་གནས་གནས་སྐབས་རྩ་བའི་གི་དཀའ་ངལ་ཏོག་ཙམ་ཡོད་རེད། ད་ཁོ་རང་བཞིན་རེད། ལས་ཉོན་དབང་གིས་འཁོར་བ་ལ་སྐྱེ་བ་ཡིན་པ་ཙང་དཀའ་ངལ་ཏོག་ཙམ་ཡོད་རེད། ཡིན་ནའི་གི་ཕར་ཕྱོགས་ཀྱི་དཀའ་ངལ་ཆེན་མོ་ཅིག་ལ་བརྟེན་ནས་དངོས་གནས་ང་དཀའ་ངལ་ཉུང་ཉུང་རེད་འདུག་ཨ། ད་དེ་འདྲའི་དེ་དཀའ་ངལ་ཉུང་ཉུང་ན་ཚ་ཡ་ཉུང་ཉུང་དངོས་གནས་དྲང་གནས་སེམས་པ་ཡི་སྐྱིད་པ་དེ་འདྲའི་ཡོང་དགོས་ཡའི་རྒྱུ་མཚན་ག་པར་འདུག་ཟེར་མ་སོ་སོ་སོ་དགོངས་པ་བཞེས་ན། ཕྱིའི་གི་དངོས་པོ་དཔལ་འབྱོར་དེ་ཙམ་གྱིས་རེད་འདུག་གས་ཟེར་ན། དེ་ཙམ་གྱིས་རེད་འདུག་ཡ་ཁག་པོ་རེད། ཕྱིའི་དཔལ་འབྱོར་དང་དཔེ་མི་སྲིད་པའི་སྟོབས་ཆེན་པོ་འདི་འདྲ་ལ་དཀའ་ངལ་རྒྱུན་མ་ཆད་པ་ཡོང་བསྡད་རེད། ད་ང་རང་ཚོ་ཚེ་འདི་ལ་ཅིག་ཏོག་ཙམ་ཆོས་བྱེད་ཡ་དང་ཨ་ནི་ཅིག་བདེ་ཐང་ཡོང་ཡ་འདི་ཚོ་ང་ཨ་ནི་སྐྱེ་བ་སྔ་མའི་གི་ད་བསོད་ནམས་དང་ལས་དང་དེ་འདྲ་ཡིན་པ་དེ་ཨ་ནི་སོ་སོ་ངོས་འཛིན་ཡ་འདི་དགོངས་པ་བཞེས་དགོས་རེད་ཟེར་བ། ད་བློ་སྦྱོང་གི་ཉམས་ལེན་བྱེད་པའི་སྐབས་ལ། ཅིག་ཕ། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་བཟོད་པ་ཞུ་བ་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་བ། བློ་སྦྱོང་དེ་འདྲའི་ཉམས་ལེན་བྱེད་པའི་སྐབས་ལ་མི་དང་སོ་སོ་མི་གིས་གནོད་ན། གནོད་རྒྱག་གི་ཡོད་ན། སོ་ལ་དགའ་སྣང་དང་སྤྲོ་སྣང་། ད་བློ་སྦྱོང་གི་ཉམས་ལེན་དངོས་གནས་འདུག་སེ་རེད་ཟེར་བ། ནམ་རྒྱུན་ང་ཚོ་ཅིག་སོ་སོ་ལ་ཕ་གི་མི་གིས་གནོད་ན། ཨ་ནི་ཁོང་ཁྲོ་ཟ་གི་རེད་བ་ཟེར་བ། ད་བློ་སྦྱོང་ཉམས་ལེན་དངོས་གནས་བྱེད་པ་ཡིན་ན། སོ་སོ་ལ་མི་གིས་གནོད་པ་ཡིན་ན་དགའ་སྣང་བྱེད་ཡ། སྤྲོ་སྣང་བྱེད་པ། རྒྱུ་མཚན་ག་རེ་ཟེར་ན། བཟོད་པ་སྒོམ་དགོས་རེད་བ། མི་གིས་ཕར་ཕྱོགས་ཀྱིས་སོ་སོ་ལ་གནོད་ནས་བཟོད་པ་མ་སྒོམ་ན་སོ་སོ་ཁོང་ཁྲོ་ཟ་གི་རེད་བ། ཁོང་ཁྲོ་ཟ་ན་བློ་སྦྱོང་ཟེར་མཁན་དེ་ད་ཉམས་ལེན་དེ་སླེབས་ཐུབ་ཀྱི་ཡོད་མ་རེད་ཟེར་བ། ང་རང་ཚོ་བློ་སྦྱོང་ཟེར་མཁན་དེ་ཅིག་ནམ་རྒྱུན་ནས་ཀྱི་ཁོང་ཁྲོ་དང་ང་རྒྱལ་དེ་འདྲའི་སྐྱེ་ཡ་དེ་ཚོ་ཕར་མེད་པ་བཟོས། དེ་གི་ཚབ་ལ་ཨ་ནི་ཅིག་བྱམས་པ་དང་སྙིང་རྗེ་འདི་འདྲའི་སྒོམ་ཡ་དེ་ཚོ་ད་བློ་སྦྱོང་གི་ཉམས་ལེན་གྱི་དངོས་གཞི་འགྲོ་གི་རེད་ཟེར་བ། བློ་སྦྱོང་སྐབས་སུ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ། སོ་སོ་རྒྱུད་ལ་ཕར་ཕྱོགས་ཀྱི་གནོད་པ་དང་སྡུག་ཅག་ག་རེ་བྱས་ན་ཡང་འདི་ཚོ་གང་ག་པ་ཅིག་ང་རང་ལ་ཕན་ཐོགས་པའི་གྲོགས་ཀྱི་རྣམ་པར་འགྱུར་ཡ་དེ་འདྲའི་དགོས་འདུག་བ་ཟེར། བློ་སྦྱོང་སྐབས་སུ་བློ་སྦྱང་ཡ་དེ་རེད་བ། སོ་སོ་གི་མི་ལ་ཁོང་ཁྲོ་དཀྲུག་པ་ཡིན་ན། ཨ་ནི་སོ་སོ་ཁོང་ཁྲོ་ཟ། ཉི་མ་ཉིན་གང་མ་སྐྱིད་པ། ཁ་ལག་ཟ་སྙིང་མ་བྲོ། གཉིད་མ་ཁུག་དེ་འདྲས་ཀྱི་གནས་སྟངས། ང་རང་ཚོ་བསམ་བློ་བཏང་སྟངས་བསམ་བློ་བཏང་ཕྱོགས་སྒོ་ནས་དེ་འདྲས་ཡོང་འདུག་ཨ། ཨ་ནི་སོ་སོ་མི་ལ་ཅིག་ཕར་ཕྱོགས་མི་ཅིག་ལབ་པ་ཡིན་ན་ཁོས་ག་རེ་ལབ་ན་ལབ་སྣང་མེད་བཏང་། དངོས་གནས་དྲང་གནས་ཁོ་ལ་ཕར་སྙིང་རྗེ་སྒོམ། ཁོ་སྙིང་རྗེ་ཁོ་ལ་ཁག་ཡོད་མེད་ཁོའི་རྒྱུ་གིས་རང་གཅེས་འཛིན་དབང་གིས་བྱུང་བཤད་པ་རེད་ཨ་བྱུང་བ་རེད། ཁོ་ལ་ཁག་ཡོད་མེད་རེད་བསམ་དེ་འདྲའི་ཅིག་དགོངས་པ་བཞེས་པ་ཡིན་ན་ཨ་ནི་ད་དེ་ཚོ་བློ་སྦྱོང་འདི་འདྲའི་གི་ཉམས་ལེན་བྱེད་ཡ་བློ་སྡུག་ག་དུ་མ་མེད་པ་བཟོས་སོ་སོ་རྒྱུད་ལ་བློ་ཡག་ག་སྐྱེ་ཡ་འདི་འདྲའི་རེད་བ་བློ་སྦྱོང་རེད་བ། རྩ་བའི་གི་ང་རང་ཚོ་ཞོགས་ཀས་མི་ད་བློ་སྦྱོང་ཟེར་འདི་དགོས་འདུག་མ་ཅིག་བློ་བསམ་བློ་མ་བཏང་ནས་རེད་བ། ཡག་གི་ད་དེ་རིང་ཉི་མ་གཅིག་ལ་ངས་སྡུག་གི་བློ་རྩ་བ་ཉིད་ནས་སྐྱེ་གི་མེད་བསམ་ནས་ཁས་ལེན་དམ་བཅའ་བྱས། ཡག་གི་བློ་ཤེས་བྱས་སྐྱེ་གི་མི་ལ་ཕན་པའི་སྒྲུབ་ཡ་བློ་སྐྱེ་གི་ཡིན་བསམ་ནས་དེ་འདྲའི་སྐད་ཅིག་དགོངས་པ་བཞེས། ཨ་ནི་ཐུན་དང་ཐུན་མཚམས། ད་ང་རང་ཚོ་ཅིག་སྒོམ་ཉམས་ལེན་རྒྱག་པའི་སྐབས་ལ་ཞོགས་ཀས་དེ་ཆོས་བྱེད་པའི་སྐབས་ལ་གང་བྱས་ན་དེ་དྲག་གི་རེད། ད་ཐུན་མཚམས་སྐབས་ལ་དཔེ་མི་བསམ་བློ་བཏང་དགོས་རེད། ཐུན་མཚམས་ཟེར་དུས་སྒང་ལ་ད་མཚམས་ཅིག་མ་སོ་སོ་མ་ཕྱི་ལོགས་མ་ཐོན་ལས་ཁུངས་དང་ཚོང་ཁང་ཨོ་དེ་འདྲའི་འགྲོ་བའི་སྐབས་ལ་ཨ་ནི་ཅིག་བློ་དེ་ཕར་བརྟན་པོ་ཅིག་ལ་མི་ལ་གནོད་མ་སྐྱེལ་བ། དེ་འདྲའི་ཡོང་ན་སོ་བཀག་ཡ། མི་ལ་ཕན་སེམས་འགྲོ་ཡའི་བློ་དེ་ངང་ཤུགས་ཤུགས་ཀྱིས་སྐྱེ་ཐུབ་ཡ། དེ་འདྲའི་གི་དགོངས་པ་བཞེས་དགོས་རེད། ད་དེ་ཚོ་གང་ག་བློ་སྦྱོང་གི་ཉམས་ལེན་ཚུལ་བསྡུ་དགོས་རེད་ཟེར་བ། ད་ལགས་སོ་ཐུགས་རྗེ་ཆེ་གནང་ཟེར་བ། All right. ས་གཞི་བུ་གཞི་ཆུ་གཞི་མེ་ཏོག་གྲང་།